ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཨ་ནི་མ་ལྷོད་ལྷོད་བྱས་བསྡད་བྱས་ནས་ང་རང་ག་རེ་མ་ཅིག་ག་ལོར་ག་རེ་བཤད་ཡ་འདུག་པ་ལེས་ལབ་ན། ཨ་ནི་ད་ག་ལོར་མི་རྒན་གཞོན་བར་གསུམ་མི་མང་པོ་ཡོད་ར། ག་ལ་ན་དེང་སང་རྒྱགས་པ་ཞེ་པོ་ཆགས་བྱས་ནི་རྒྱགས་པ་སྐམ་པོ་བཟོ་ཡ་ལ་དཔེ་མ་སྲིད་ཀྱི་ད་ག་ལོར་བཟོ་ཡ་ལ་དཔེ་མ་སྲིད་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་ར། ད་སོ་སོ་དངོས་གནས་བཟོ་དགོས་བསམ་ཡིན་ན་ཡང་ག་ལོར་དེ་འདྲའི་ད་བཟོ་ཡ་དངོས་གནས་དངོས་ཡོད་གནས་ཚུལ་གང་ལ་ལས་དེ་ཁག་པོ་འདུག་ཨ། སྐམ་པོ་བཟོ་ཡ་ལ་ལས་སླ་པོ་ཡོད་མ་ར། དེ་བྱས་ནས་ནི་ད་མ་ག་བྱས་ན་གོམས་གཤིས་དང་ནམ་རྒྱུན་མང་པོ་ཅིག་འགྱུར་བ་ཧབ་ག་ལ་བསྟན་ནི་དགོས་དེ་ནི་ཁག་པོ་འདུག་ཡ། དེ་བྱས་ནས་ག་རེ་ཡིན་ན། དེ་ཡིན་དུས་ད་ང་རང་ལ་གཞི་བཞག་ནས། ང་རང་ཡའི་རྒྱགས་པ་ཡོད་ར། མང་སང་རྒྱགས་པ་ཡོད་ར། སློབ་གྲྭ་ཡོད་དུས་སྐབས་སུ་ད་ཀི་ལོ་དཔེ་ཆ་བཞག་ན་ང་འགྲོ་ན་ད། ང་ཚོ་ད་སློབ་གྲྭ་ཡོད་དུས་བོད་ཁྱིམ་ཡོད་དུས་སྐབས་སུ་ད་ལོ་རྟག་པར་ཞིག་ང་ཚོ་དེ་འདྲའི་དེབ་ཅིག་ཡོད་ར། དེབ་ནང་ལ་ད་ལ་ད་ག་རེ་སོ་སོ་འཕྲོད་བསྟེན་ལས་པའི་ག་དུས་ཡིན་ན་དེ་ཀི་ལོ་ད་ཚང་མ་དེ་བྲིས་ར། ཨ་ནི་དེ་བརྟག་དཔྱད་བྱས་བྲིས་ར། དེ་ཡིན་དུས་སྐབས་སུ་ང་འགྲོ་ན། ལོ་ལོ་ནས་ཀི་ལོ་2་2་2་བྱས་ནས་ཡའི་ཤུགས་ཆུང་འཕར་ཟེར་ར། ཡའི་ཤུགས་ཆུང་འཕར་ཟེར། དེ་ལས་པོ་ད་ག་ལོར་དེ་སྐབས་སུ་ཆུང་ཆུང་ཡིན་དུས་སྐབས་སུ་སོ་སོ་གཟུགས་པོ་ད་དེ་འདྲའི་དོ་སྣང་ཤུགས་ཆེན་པོ་མེད་ར། དོ་སྣང་འཕྲོད་བསྟེན་ད་དེ་ཚོ་གཅིག་ཞུ་ཞུ་དེ་འདྲའི་ངོ་མ་གལ་ཆེན་པོ་ཞུ་བརྩི་གོ་མ་རེད། ཨ་ནི་སོ་སོ་ཡིན་ན་དེ་ད་དོ་སྣང་ཞེ་དྲག་བྱེད་མ་མྱོང་ར། གཅིག་ད་སོ་སོ་ལོ་ཆུང་ཆུང་རེད། དེ་འདྲས་རེད་ར། ཡིན་ན་ཡང་ངའི་ཅོ་ཅོ་ཡི་བཏང་དེ་གུང་སེང་སླེབས་དུས་སྐབས་སུ་ལབ་ཡི་ད། ཁ་ལག་ཉུང་ཙམ་ཅིག་ཁྱོད་རྒྱགས་པ་ཞེ་པོ་ཆགས་འདུག་དེ་འདྲས་ལབ་ད་ཡག་པོ་ཞིག་ལབ་ར། ངས་འདྲ་ལབ་བྱུང་། ཉན་གི་ཧོར་མེད་ད་ཟ་ཡིན་ལབ་བྱུང་། ང་ག་རེ་མ་ཁ་བྱས་ན་ཨ་འདྲ་བསམ་གི་ཡོད། ད་བསམ་གི་ར། ད་རྒྱགས་པ་ཅིག་ཡིན་ན་དཀའ་ངལ་ཡིན་ན་ད་དངོས་གནས་འོར་ཚོར་གི་ར། ད་ག་ཚོད་སོ་སོ་ཟ་དུས་སྐབས་སུ་ད་ཨ་འདྲ་དཀའ་ངལ་འདུག་ཡ། ཨ་ནི་ཡིན་དུས་སྐབས་སུ་ནི་ད་ང་ག་ལབ་ན་ཡང་ང་རང་བསམ་བློ་ནང་ག་རེ་ཡོད་ལབ་གོ། ད་མི་དུག་ལོག་ད་སྙིང་རྗེ་མོ་གོན་ཡ་དེ་འདྲའི་འདོད་པ་དེ་འདྲ་སླེབས་ཡ་བྱུང་དེ་དུག་ལོག་དེ་འདྲའི་དུག་ལོག་སྙིང་རྗེ་མོ་གོན་ཡ་ལ་གཟུགས་པོ་དགོས་ར། ད་གཟུགས་པོ་མེད་ར་ཡ། ད་ང་རང་ཡང་ག་རེ་ཉོབ་ཀྱི་ཡོད་ལབ་ན་དྲང་མོ་བྱས་ན་དང་པོ་ཆ་རྐྱེན་ཁ་ཤས་ལ་བརྟེན་ནས་སོ་སོ་སྐམ་པོ་བཟོ་ཡ་ཅིག་ད་འདྲ་འགྲོ། དེ་ཡི་ག་ལོར་བསམ་ཚུལ་འགྲོ་བྱུང་ར། ང་རང་གཅིག་ཡིན་ན་ག་ལ་དུག་ལོག་སྙིང་རྗེ་མོ་གོན་ཡ་དེ་ང་ཚོ་གོན་ཡ་རག་གི་མ་རེད། ག་ལབ་ན་ང་ཚོ་ད་ག་རེ་ཡིན་ན་ག་ལོར། ཆུ་ཆེན་པོ་ཆེན་པོ་དུག་ལོག་ག་རེ་ན་ཆེ་ཡ་དེ་གྱོན་དགོས་ཁེ་ར། གཅིག་བྱས། ཨ་ནི་ང་རང་ཧང་སང་རྒྱགས་པ་ཡོད་དམ་མེད་ག་ཅི་ལབ་བ། ཤེལ་སྒོ་ལྟ་ལྟ་ལྟ་ཅི་སྟེང་མི་ལྟ། ང་ཤེལ་སྒོ་ལྟ་ན་དེ་འདྲའི་མདོག་ངོ་མཐོང་གི་ཡོད། ག་ལབ་ན། སོ་སོ་ཡོད་ཡོད་རྒྱགས་པ་དེ་འདྲ་ཡོད་ར། དེ་བྱས་ནས་ནི་ཤེལ་སྒོ་དེ་ལྟ་མི་ལབ་ན་འགྲིག་གི་ཡོད་ར། ད་ལྟ་ཡི་མེད། དེ་བྱས་དཀའ་ངལ་མང་པོ་ཡོད་ད་ར། ཨ་ནི་གཅིག་ད་མི་ཚོ་སྐད་བཏང་ར་རྒྱགས་པ་ལབ་ཡོད་ལ། ཡིན་ན་ཡང་ང་རྒྱགས་པ་ལ་ང་ལབ་ཡོད་པ་ཧ་ད་གོ་ཡོད་ད། ཡིན་ན་ཡང་ཨ་ལབ་ཡི་མེད་ར། དེ་ཡང་ཕོ་ཡ་བྱོས་ར་ད་དེ་འདྲས། དེ་བྱས་ནས་སོ་སོ་སློབ་གྲྭ་གཅིག་པ་ཡིན་སྐབས་སུ་མི་དེ་ཚོ་རྒྱགས་པ་གཅིག་གཅིག་གཉིས་གཉིས་ལ་ནི་གཟུགས་པོ་ལ་ག་ལོར། གཟུགས་པོ་ལ་བརྟེན་ནས་ཆ་མེད་རྒྱག་མཁན་དེ་འདྲས་ཡོད་དུས་སུ། དེ་བྱས་ནས་དེ་འདྲས་མང་པོ་ལ་བརྟེན་ནས་ད་ང་སྐམ་པོ་བཟོ་དགོས་བསམ་ཡ་ཅིག་དེ་འདྲས་བསམ་བློ་དེ་འདྲས་སླེབས་སི་ར། དེ་ཧབ་ག་ལ་སླེབས་སི་ར། ཡིན་ན་ཡང་ད་དངོས་ཡོད་འདི་ཚོ་བཟོས་བཟོས་ཐབས་ཤེས་དཔེ་བཏང་ཡ་ད་ར། གོམས་གཤིས་སྡུག་ཅག་ཆགས་སའི་རྗེས་ལ་ཡ་གོམས་གཤིས་ཡག་པོ་སླེབས་ཡ་དེ་ཡ། དཔེ་མ་སྲིད་ཁག་པོ་རེད་ཤག་ར། ད་ག་རེ་ཡིན་ན་རེད་དོ་དེ་ད། ད་ང་རང་འདྲ་ཡིན་ན་ད་སྐམ་པོ་ག་ད་འཛིན་གྲྭ་12་ཆ་དེ་ག་ང་ཀི་ལོ་72་སླེབས། ཀི་ལོ་72་ལ་དེ་ནི་དཀའ་ངལ་འདྲ་མང་པོ་འཕྲད་སི་ར། ད་ག་རེ་ལབ་ན་གཅིག་ད་རྒྱགས་པ་ཚ་དྲགས། གཉིས་པ་དེ་མི་རྒྱགས་དྲགས་ན་ཡོད་ནི་ཚ་བ་ཞེ་པོ་ཅིག་སླེབས་འདུག་ཚ་བ་སླེབས། ཡིན་ན་ན་ཚ་འདྲ་འདྲ་ད་ཅིག་ན་ཚ་བྱུང་ཡ་འདྲ་དེ་འདྲས་ད་གས་བྱུང་མ་སོང་། ད་ཡིན་ན་ཚ་བ་ཞེ་པོ་ཚིག་ཡ་དེ་འདྲས་རྔུལ་ནག་རྒྱག་ནི། ལྷོ་ཕྱོགས་ལ་ནི་ཚ་བ་ཡོད་དུས་སྐབས་སུ་ང་ཚོ་ངོ་མ་བེ་ལ་ཀུ་པེ་དེ་འདྲ་ཡོད་ར། ནི་ཚ་བ་སླེབས་དུས་སྐབས་སུ་དཔེ་མ་སྲིད་མི་དང་མི་གཞན་པ་དང་བསྟུན་ན་སོ་སོ་ཚ་བ་མང་སླེབས་ཡ་བྱེད་པ་དེ་འདྲས་བྱུང་སོང་ར། ཨ་འདྲས་བྱུང་དུས་སྐབས་སུ་ནི་ད་ང་རང་སྐམ་པོ་བཟོ་དགོས་བསམ་བྱས་ནས་མང་པོ་བྱུང་སོང་། ཐབས་ཤེས་བཏང་ཡ་ད་ཡིན་ན་ཁག་པོ་ཞེ་པོ་རེད་ཤག་ར། ཨ་ནི་ང་འཛིན་གྲྭ་11་12་འགྲོ་དུས་སྐབས་སུ་ནི་གཞི་ནས་ད་ང་དངོས་གནས་སྐམ་པོ་བཟོ་དགོས་བསམ་ཨ་འདྲ་བྱུང་སོང་། ད་ནི་ད་སྐམ་པོ་བྱུང་ཡ་ལ་དང་པོ་ང་ག་རེ་བྱེད་ལབ་ན་ཁ་ལག་ཉུང་ཉུང་ཉུང་སུ་བཏང་ཡ། ཁ་ལག་ནམ་རྒྱུན་ཟ་ལེ་བེད་ཀ་ལ་དེ་གི་ཕྱེད་ཀའི་ཕྱེད་ཀ་ཟ་ཡ་དེ་ནི་ཁ་ལག་ཉུང་ཉུང་ཟ་ཡ་བྱས། ཧབ་ཏ་གཉིས་ད་ཡོད། ཧབ་ཏ་གཉིས་ད་དངོས་གནས་ཁོ་རང་ག་འདྲ་འགྲོ་ཚོར་སོང་ལབ་ན་ཡོད། ད་ཟ་ད་ཟ་གོ་ར་ཡིན་ན་ཡང་ད་ལྟོགས་སྐོམ་རྒྱག་ནས་བསྡད་རྒྱུ་རེད། ད་ཨ་འདྲ་ཚོར་སོང་། དེ་དཀྱིལ་མ་ལ་ཡང་ག་ལོར་ད་ང་མ་བྱེད་དགོས་བསམ་ཡ་འགྲོ་ཡོད། ག་ལབ་ན་ཁ་ལག་ཟ་ཡ་མ་རག་ནས་ཤི་ན་གང་ཆོ་མི་འདུག་བསམ་ཡ་བྱས། དེ་ལས་ད་གང་ཡོད་རེད་བསམ། ཡིན་ན་ཡང་ཧབ་ཏ་གཅིག་ཧབ་ཏ་གཉིས་ཡོད་གོམས་ར་ནི་ག་ལེ་དེ་ནི་མ་ནི་གོམས་གཤིས་ཡག་པོ་ཐེབས་སོང་ལབ་ཡིན་ར། ཡང་ཁ་ལག་ཉུང་རུ་བཏང་བྱས་གཅིག་པུ་གི་ཡང་སྐམ་པོ་ལ་དེ་ཡ་ཆ་ད་ཆ་ཡིར་ད་ཡིན་ན་ཡང་དེ་མུ་མཐུད་ནས་ཡག་པོ་ཅིག་བསྡད་ཡ་བྱོས་ར། ད་ཡང་རྗེས་ལ་ས་འདི་བྱུང་ན་ཡང་རྒྱགས་པ་རང་ཅག་ཆ་ཡི་དོ། དེ་ཕྱི་ནས་ནི་ང་ད་ག་བྱེད་ལབ་ན་མཐོ་སློབ་ལ་ཡ་མཐོ་སློབ་ལ་འགྲོ་དུས་སྐབས་སུ་ད་ང་མཐོ་སློབ་ལ་འགྲོ་ཡ་འགོ་བཙུགས་ར། མཐོ་སློབ་འགྲོ་དུས་སྐབས་སུ་ནི་མཐོ་སློབ་ནས་བྱས་ནས་ནི་ད་ང་ལུས་རྩལ་རྩེ་དགོས། ལུས་རྩལ་རྟག་པར་རྩེ་དགོས། ང་ཡ་མཐོ་སློབ་གཅིག་པ་ཡིན་ན་མི་ཚང་མ་ཧ་གོ། ང་ཉི་མ་རྟག་པར་མཐོ་སློབ་ལོ་གསུམ་ལ་ཡིན་ནི་ཉི་མ་རྟག་པར་ཞིག་རྩེ་ནི་བྱོས་ར། ད་མུ་མཐུད་ནས་རྩེ་ནི་བྱོས་ར། དེ་ང་གཅིག་པུར་ཆགས་བསྡད་ར་ཡ། ང་ཚོ་རོགས་པ་ཁ་ཤས་སླེབས་ད་ཡིན་ད་མུ་མཐུད་འགྲོ་ལ་རེད། ཡིན་ན་ཡང་སླེབས་ཀྱི་མ་ར། ད་མུ་མཐུད་ནས་རྩེ་རྩེ་རྩེ་ལུས་རྩལ་རྩེ་ནི་ཁ་ལག་ཡོང་ས་ནི། ཨ་ནི་ང་མཐོ་སློབ་ལོ་རིམ་དང་པོ་ལོ་རིམ་གཉིས་པ་སླེབས་དུས་ཡོད་ར། ལོ་རིམ་གཉིས་པ་སླེབས་དུས་དེ་ད་དེ་ལ་གུང་སེང་སླེབས་ར། མི་ཚང་མ་ཧང་སང་ར། ཨ་མ་དེ་འདྲའི་སྐམ་པོ་ག་འདྲ་ཆགས་སོང་ལ། ག་ལ་ན་སྔོན་མ་མི་ཚང་མ་རྒྱགས་པ་ཆགས་སོང་། རྒྱགས་པ་ལ་དེ་བ་དེ་འདྲ་བྱས་ཏེ་མི་ཚང་མ་ཡོད་འདྲ་ལ་དེ་བ་སོང་། ང་ཚུར་སླེབས་དུས་ཧང་སང་ཡང་ད་ང་ཧང་སང་ཡང་སྐམ་པོ་ཆགས་ར། ནི་ཧང་སང་ཡང་སྐམ་པོ་དེ་རེད། ཡིད་མ་ཆེས་དེ་འདྲའི་སྐམ་པོ་ཆགས་ར། དེ་དེ་ཀི་ལོ་ང་72ནང་ལོགས་ལ་ད་60 58དེ་འདྲ་ཆགས་སོང་། ད་དེ་འོ་སེ་ང་ཆགས་རེད་ཡ། ག་ཅི་ན་རྦད་ཁོ་ར་ཁ་ལག་མ་ཟ་དེ་འདྲས་མ་རེད། ང་ཁ་ལག་ཟ་ཡི་ཡོད་དེ། ཡིན་ན་ཡང་ལུས་རྩལ་རྩེ་ར་ཡག་པོ་དེ་ཡག་པོ་འདུག་ར། ལུས་རྩལ་རྩེ་དེ་ག་ལ་ན་ཁེ་ཕན་ག་རེ་འདུག་ལབ་ན། ལུས་རྩལ་རྩེ་ན་ནི་གཟུགས་པོ་གཅིག་གཟུགས་པོ་ཡང་པོ་ཆགས་ཀྱི་འདུག་ད་གཟུགས་པོ་སྐམ་པོ་ཡག་པོ་ཆགས་ཀྱི་ར། གཉིས་པ་དེ་ག་རེ་ལ་ཆགས་ཀྱི་འདུག་ལབ་ན། ཨ་ནི་སོ་སོ་ཁ་ལ་ན་ཚ་མང་པོ་མ་ཡོང་བས་ཡོ། ན་ཚ་དེ་འདྲས་མ་ཡོང་བ་དེ་འདྲས་ཡག་པོ་འདུག་ར། ཨ་ནི་ད་སྐམ་པོ་ཡེ་ཤུགས་ཆེན་པོ་ཆགས་དེ་ཡོད་ས་མི་དེ་ཚོ་དོགས་པ་ཟ་ཡ་བྱོས། ཨ་ནི་ཁྱོད་རང་སྨན་ཟ་དགོས་ས་རེད། སྨན་དེ་འདྲས་སྨན་ཟ་ཡ་ས་རེད། ང་ནི་སྨན་ཟ་མ་མྱོང་ད་དྲང་མོ་བཤད་ན། སྨན་ཟ་དགོས་ས་རེད། ཨ་ནི་སྨན་ཟ་ཡ་ཡོད་མ་རེད། སྨན་ཟ་ན་ཁྱོད་རང་མ་འོངས་པ་ཁྲག་རྫོགས་ཆ་རེད་འདྲ་བྱས་ནས་ལབ་ས་ར། ངའི་མི་ཚང་མ་ཡ་ནི་ང་དེ་འདྲས་མ་རེད་ལ་ལུས་རྩལ་རྩེ་ཡོད་ལ་ར། ཨ་ནི་མི་ཚང་མ་ཡིད་མ་ཆེས་བྱུང་། ཡིན་ན་ཡང་ང་ག་རེ་བྱས་ན་དངོས་གནས་ཁོ་རང་དཀའ་ལས་བརྒྱབ་བསྡད་ཡོད། དཀའ་ལས་བརྒྱབ་ནས་འདྲ་བྱས་ནས་སོ་སོ་དངོས་གནས་ཁོ་རང་སེམས་ཐག་བཅད་བྱས་མུ་མཐུད་ནས་བྱེད་ཐུབ་པ་ན་ནི་སྐམ་པོ་དཔེ་ཡག་པོ་ཆགས་ཀྱི་འདུག་ལབ་ཡིན་ར། དེ་ནས་བྱས་ནས་ང་སྔོན་མ་ག་ལོར་ད་རྒྱགས་པ་ཤུགས་ཆེན་པོ་ཆགས་ར། རྒྱགས་པ་ཤུགས་ཞེ་ན་ཚ་བོ་ཆགས་བྱས་དེའི་དཀའ་ངལ་ལ་བརྟེན་ནས་ནི་དེང་སང་ང་ཏིས་རྒྱགས་པ་ཆགས་ད་ཡིན་ན་རྒྱུག་ཤར་ལེན་ལུས་རྩལ་ད་ལྟ་མུ་མཐུད་ནས་རྩེ་གི་ད་ལུས་རྩལ། ད་ལྟ་ལུས་རྩལ་མུ་མཐུད་ནས་ལུས་རྩལ་རྩེ་ན་ཡ་ཁེ་ཕན་ག་རེ་ད་ཁེ་ཕན་ག་རེ་འདུག་ལབ་ཡ་བྱོས་ར། ལུས་རྩལ་རྩེ་ན་ཁེ་ཕན་ཆེ་ཤོས་དེ་ག་རེ་རེད་ལབ་ན་སོ་སོ་གཟུགས་པོ་ན་ཚ་མེད་པ་ད་གཟུགས་པོ་ཡང་པོ་བདེ་བ་གཅིག་བྱས། གཉིས་པ་དེ་སེམས་ཁམས་ཡོད་ར། སེམས་ཁམས་ཞོགས་ཀས་སྔ་པོ་ནས་སོ་སོ་ལུས་རྩལ་རྩེ་རྔུལ་ནག་དོན་དེ་དེ་བྱེད་དེ་སྐབས་སུ་ག་རེ་ལབ་ན་སེམས་ཁམས་སྐྱིད་པོ་ཞེ་པོ་ཡོད་པ་དེ་ང་རང་ཨ་ནི་ང་རང་སྒེར་ལ་བྱེད་དགོས་ར། མི་ཚང་མ་གཅིག་པ་ལབ་དགོས་མ་ར། ཡིན་ན་དེ་གཅིག་བྱས། གཉིས་པ་དེ་ག་རེ་ཚོར་ལབ་ན་ཨ་ནི་ག་ལོར། སོ་སོ་ལུས་རྩལ་དེ་ཚོ་ཡག་པོ་རྩེ་ན། གདོང་པ་ལ་གདོང་པ་གཙང་མ་བསྡད་ཡ་ཡོད་ར། གདོང་པ་འདྲ་གདོང་པ་གཙང་མ་བསྡད་ཡ་ད། ཨ་ནི་ག་ལོར་སེམས་ཁམས་ན་སྐྱིད་པ་ན་ཚ་ཡིན་ནད་ན་ཚ་ཡིན་ན་ཉུང་བ་འགྲོ་ཨ་འདྲ་འགྲོ་ཅིག་ཉུང་བ་ཨ་འདྲ་ང་རང་ཚོར་གི་འདུག་ར། ཨོ་དེ་བྱས་ནས་ནི་གལ་སྲིད་མི་ཚང་མ་ལ་ནི་གལ་སྲིད་ཁྱོད་རང་ཚོ་སུ་ཡིན་ན་དེ་ལ་ངས་ད་བརྙན་ཐུང་ལྟ་མཁན་སུ་ཡིན་ན་ལན་ར། སོ་སོ་ག་རེ་ཡིན་ན་ཁྱོད་རང་དངོས་གནས་རྒྱགས་པ་ག་རེ་སྐམ་པོ་བཟོས་ཡོད་ན་བཟོས་ཡ་འདོད་པ་ཡོད་ན་ག་རེ་བྱས་ལ་ཡ་ལབ་ན་ཡ་གལ་ཆེ་ཤོས་དེ་ཡ་དང་པོ་ག་ལོར། ཟླ་བ་གཅིག་གཉིས་རྩེད་མོ་ཤེས་མ་ཤེས་རྩེ་འདྲ་བྱས་བྱས་དཀའ་ལས་རྒྱག་བྱས་ནི་ཡང་བཞག་བཞག་རེད། ཅིག་གལ་མར་བསམ་ཡང་ཅིག་བྱས་ཡ་མར་ད་མུ་མཐུད་ནས་བྱེད་ཐུབ་པ་ན་ཁྱོད་རང་ཡག་པོ་རེད་ལན་ར། ཨ་ནི་ཞོགས་ཀས་འགྲོ་ཡིན་ན་ཁྱོད་རང་ག་རེ་ཡག་པོ་ལབ་ན་ཀི་ལོ་མི་ཊར་2ཟེར་ཡ་རྒྱུག་ཐུབ་ན་ཡག་པོ་རེད། ང་སྔོན་མ་རྒྱགས་པ་ཤུགས་ཆེན་པོ་ཆགས་དུས་རྒྱུག་ཤར་ལེན་གི་ཡོད་ར། རྒྱུག་ཤར་ལེན་ན་དཔེ་ཡག་པོ་རེད། ག་ལབ་ན་ང་ཚོ་སྔོན་མ་མཐོ་སློབ་ཡོད་ས་དེ་མཐོ་སློབ་འདྲ་བྱས་ནས་རྒྱུག་ས་འདྲ་ཡོད་རེད། དེ་བཞིན་འདི་སྐོར་ར་ཁ་ཤས་རྒྱུག་གི་ཡོད་ར། དེ་རྒྱུག་བྱས་དེ་ནས་བྱས་ནས་མུ་མཐུད་ནས་ནི་ཨ་འདྲ་བྱུང་ན་ཡག་པོ་འདུག་ལབ་ཡ་ད། གཉིས་པ་དེ་ག་རེ་ལབ་ན་ག་རེ། མངར་མོ་རིགས་ཡོད་ར། མངར་མོ་རིགས་མ་དཔེ་ཁོ་ར་སྤང་བ་ཡིན་ན་ནི་སྐམ་པོ་ཆགས་ཀྱི་དཔེ་ཡག་པོ་རེད་ཞུ་ཡིན་ར། བརྒྱ་ཆ་80ལྷག་ད་སོ་སོ་ཁ་ལག་ཟ་སྟངས་ལ་རག་ལས་ཡོད་རེད་ལ། ཨ་ནི་བརྒྱ་ཆ་20ཙམ་ད་ལུས་རྩལ་རྩེ་ན་བརྟེན་ནས་ཡག་པོ་རེད་ར། གལ་སྲིད་ཁྱོད་རང་ནི་མུ་མཐུད་ནས་མ་རྩེ་མ་ཐུབ་དེ་འདྲ་ཡོད་ར་ལ། ལུས་རྩལ་མུ་མཐུད་ནས་མ་རྩེ་ཡ་ཡིན་ན་ཡང་རང་འཇགས་ཆགས་ཀྱི་ར། དེ་བཞིན་ནི་དེང་སང་མི་ཚང་མ་ནི་ག་ལ་ཤེས་ཡོན་ཡོད་རྒྱུ་ཆགས། ཐོས་རྒྱ་མཐོང་རྒྱ་ཆེ་རུ་འགྲོ་དུས་དེ་མི་ཚང་མ་འཕྲོད་བསྟེན་ཐོག་ནས་ནི་དོ་སྣང་བྱེད་ཤུགས་ཆེན་པོ་དང་སུ་ཡིན་ན་རྒན་གཞོན་བར་གསུམ་སུ་ཡིན་ད་ནི་སུ་ཡིན་ན་ནི་སོ་སོ་ན་ཚ་ག་ཚིག་འཕྲོད་བསྟེན་ཐོག་ནས་དོ་སྣང་བྱེད། སོ་སོ་གཟུགས་པོ་དེ་ཚོ་ཡག་པོ་ཉར་བ་ཡིན་ན་ནི་ཁྲག་ཤེད་ན་ད་ཅིག་ན་ཚ་མང་པོ་ཞིག་ལངས་གི་འདུག་ཅི་ནས་ན་ཚ་དེ་ཚོ་ཡོང་གི་མ་རེད་བསམ་གི་འདུག་ར། དེ་བྱས་ནས་ནི་ངས་ཅི་ང་རང་ད་ག་ལ་དངོས་གནས་རང་ཚོར་ཡ་ཆོག་དེ་ཐོག་ནས་མ་ར་ཉེ་གྲུ་སུ་ར་ཞུས་སུ་ཞུས་བཞག་ནས་ནི། ང་རང་ད་འདྲ་འགྲོ་ཡིན་ན་ད་ང་སྐམ་པོ་ཆགས་ཡིན་བསྡད་དེ་ཡོད་ལབ་ན་ང་བསྡད་དེ་མི་རེད། མུ་མཐུད་ནས་ད་ལུས་རྩལ་རྩེ་གི་ཡོད་ར། དཔེ་ཆ་བཞག་ན་ཉི་མ་ད་བདུན་ཕྲག་གཅིག་འགྲོ་ཡིན་ན་ད་བདུན་ཕྲག་གཅིག་གང་ཟག་འགྲོ་རྩེ་མ་ཐུབ་ཡིན་ན་བདུན་ཕྲག་གཅིག་ནས་ཉི་མ་གསུམ་རྩེ་ཐུབ་ཡ་ཆོག་ར། དེ་ཡང་སྐར་མ་50 40དེ་འདྲའི་རྩེ་གི་ཡོད་ར། ཉི་མ་རྟག་པར་རྩེ་གི་ཡོད། དེ་རྩེ་ན་ཨ་ ཨ་ནི་དཔེ་ཡག་པོ་འདུག་སོ་སོ་གཟུགས་པོ་རྒྱགས་པ་དེ་འདྲས་མ་ཆགས་བྱས་འདྲ་ཡག་པོ་འདུག་ལབ། ཨ་ནི་སོ་སོ་ད་ཧ་ལ་ལྐོག་རིགས་འགྲོ་ད་དེ་འདྲས་འདུག་ཡོད། ཨོ་དེ་འདྲའི་རིགས་མ་མཐོང་ན་ག་ཚོད་ཐུབ་ཐུབ་མ་མཐོང་བ་ཡིན་ན་ནི་སོ་སོ་རྒྱགས་པ་ཆགས་ཡག་གི་ཤི་ཉུང་ཉུང་ར་དེའི་རིགས་དང་ཞག་རྩི་དང་དེ་འདྲ་མ་ཟ་ན་ཡག་པོ་རེད་ང་དེ་དྲན་སོང་། དེ་ག་ཅི་ལབ་ན་ང་རང་ཉམས་མྱོང་ལ་བརྩིས་ནས་མ་བཤད་ཉེ་འགྲོ་སོང་ར། ནི་དེ་བྱུང་ན་ཡག་པོ་འདུག་བསམ་ཡ་འདྲ་བྱུང་སོང་། ནི་དེ་ཡང་ནི་འགོ་བཙུགས་ཡ་ཡེ་ཁག་པོ་ར། འགོ་བཙུགས་ཡ་ག་རེ་ཡིན་ན་ང་ཚོ་དོ་འགོ་བཙུགས་ཡ་ཡེ་ཁག་པོ་ཡོད་རེད། ཡིན་ན་ཡང་ཁྱོད་རང་སེམས་ཤུགས་མ་ཆག་རེད་ར། གང་ཐུབ་ཐུབ་ཁྱོད་རང་གང་ཐུབ་ཐུབ་སོ་སོ་ཡར་རྒྱས་ཡོང་བ་ལ་ད་ག་རེ་ཡར་རྒྱས་ཡག་པོ་བྱུང་ཡ་ལ་དཀའ་ལས་ཏིས་ད་རྒྱག་དགོས་ད། དཀའ་ལས་མ་རྒྱག་ན་འབྲས་བུ་མེད་པ་ར། ནི་ཁྱོད་རང་དཀའ་ལས་ཏིས་རྒྱག་ག་རེ་བྱེད་པ་ན་ཁྱོད་སྐམ་པོ་མ་ཆགས་ཡོད་མ་རེད་ལབ་ཡིན་ད་ར། ལུས་རྩལ་རྩེད་ན་རེད། ལུས་རྩལ་དེ་ཡག་པོ་མུ་མཐུད་ནས་རྩེད་ཐུབ་པ་བྱེད། ཨ་ནི་ཁྱོད་རང་གལ་སྲིད་ཡའི་རྒྱགས་པ་ཡོད་ཤུགས་ཆེན་པོ་དེ་འདྲ་བྱེད་རྒྱུག་ཤར་ལེན་ཐུབ་མེད་ན་ནི་ཁྱོད་རང་ཁ་ལག་ཉུང་ཉུང་ཟ་བྱེད། ཁ་ལག་ཉུང་ཉུང་དེ་ཟ། ཨ་ནི་མངར་མོ་རིགས་དེ་ནི་མ་ཧབ་ཏ་གཅིག་ཟླ་བ་གཅིག་ཙམ་མ་དཔེ་དེ་ཁོ་རང་སྤངས་བཞག་ད་ནི་ཡག་པོ་ཆགས་ཀྱི་རེད་ལབ་ནས་ངས་དེ་ཞུ་ཡ་འདུག་ཨ་ནི་ད་རྒྱུག་ཤར་ལེན་ཐུབ་ས་མ་རེད་བསམ་ན་ནི་ཉི་མ་གཅིག་ལ་ག་ར་སྐོར་ར་ཡ། ང་ཚོ་ད་མང་ཆེ་དེང་སང་ཁ་པར་ཡིན་ན་རེད། ཆུ་ཚོད་ཡིན་ན་རེད། དེ་འདྲའི་འཕྲུལ་ཆས་ཡར་རྒྱས་འགྲོ་ཚེ་དེ་ག་འདྲ་ལྟ་ཡ་འདུག་ཨ། དེ་ནང་ལོགས་ལ་ཁྲི་གཅིག་གོམ་པ་རྒྱག་ཡ་བྱོས་ཨ། དེ་གོམ་པ་ནམ་རྒྱུན་ནང་བཞིན་མ་དེ་མགྱོགས་པོ་རྒྱག་ཐུབ་ཡ་དེ་འདྲས་བྱས། ཨོ་དེ་འདྲས་བྱས་ན་ནི་དངོས་གནས་རང་ཁྱོད་རང་བསམ་པ་ནང་བཞིན་གྱི་ནི་སྐམ་པོ་ཆགས་ཀྱི་རེད་ལབ་ཡིན་ད་ར། ཨ་ནི་དེང་སང་མི་ཚོས་སྨན་འགྲོ་གཏོང་བྱེད་ཅིག་སྐམ་པོ་བཟོས་དེ་འདྲས་བྱེད་འདུག་ཨ། དེའི་ཐོག་ནས་དེ་བྱས་ན་ནི་ཆགས་ནི་སྐམ་པོ་ད་ཆགས་ད་ཆགས་ཀྱི་ད་ཡིན་ན་ཡང་། ཁྱོད་རང་མ་འོངས་པ་ནི་སོ་སོ་ན་ཚ་བྱུང་ཡ་འགྲོ་ད། དེ་ཁྲག་ཏུ་སོ་སོ་ཆགས་འགྲོ་ད་ག་རེ་ན་ད་ཡ། གཅིག་ང་ཚོ་སྨན་གཅིག་ཡིན་ན་ཡང་གལ་སྲིད་ཕོ་བ་སྨན་ཟ་ཡ་ན་ཡང་གཞན་པ་མཁྲིས་པ་ན་ཡ་འགྲོ་ད། ཨ་འདྲ་འགྲོ་ཕྱིན་ནས་གཞན་པ་དེ་ཚོ་ལ་གནོད་སྐྱོན་བྱུང་ཡ་མང་པོ་བྱུང་གི་ད། དེ་ལས་ད་སོ་སོ་དེའི་དངུལ་ཚང་མ་ཉམས་ཚགས་བྱེད་བྱེད་ག་རེ་ལབ་ན་སོ་སོ་ཤིང་ཏོག་དེ་ཚོ་ཡག་པོ་ཟ་ཡ། དེ་བྱེད་བྱེད་ཨ་ནི་ཤིང་ཏོག་ཟ་ཡ་དེ་འདྲ་བྱེད་དེ་དངུལ་དེ་ལ་བཏང་བྱས་སོ་སོ་ག་རེ་ལབ་ན་སོ་སོ་རང་དཀའ་ལས་བརྒྱབ་ད་ཡག་པོ་རེད་ལབ་ཡིན་ན། ལུས་སྦྱོང་བྱེད་ཡ་ན་རེད། གོམ་པ་རྒྱག་ཡ་ན་རེད། ཞོགས་ཀས་སྔ་པོ་སོ་སོ་གང་ཐུབ་ཐུབ་སྔ་པོ་ལངས་ལུས་སྦྱོང་བྱེད་ཡ་བྱོས་ར། དེ་བྱེད་དུས་ད་ང་རང་འགྲོ་ཡག་མཐོང་གི་འདུག་ར། ཨོ་དེ་བྱས་ནས་ནི་གལ་སྲིད་སྐད་ཆ་བཤད་ཡ་དེ་ཚོ་ཡག་པོ་བྱུང་མེད་ན་ནི་དགོངས་འགལ་མེད་པ་ཞུ་ཡིན། ག་ལབ་ན་ང་ཡ་དྲ་ཐོག་ནས་ད་ལས་དེ་གསར་པ་འགྲོ་ཡིན། དེ་སྐབས་སུ་ཡང་སྐད་ཆ་དེ་འདྲས་ཅིག་བཤད་ཡ་ཅིག་མི་རྣ་བ་འགྲོ་ཞུ་ཞིག་དང་སྙན་པོ་ཞུ་ཞིག་དང་དེ་འདྲས་ཡ་བཤད་ཤེས་ཀྱི་མེད། ཡིན་ན་ཡང་ད་ང་རང་ཡང་ག་རེ་བཤད་པ་དེ་ཡ་དངོས་ཡོད་གནས་ཚུལ་ང་རང་ག་རེ་ཉམས་མྱོང་དང་ང་རང་ཚོར་ག་རེ་ཚོར་ཡིན་པ་དངོས་གནས་རང་དེ་ལ་གཞི་བཞག་ནས་ང་བཤད་ཡིན། ཚང་མ་ལ་ངས་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨ་ནི་ཚང་མ་དཔེ་ཡག་པོ་གཟིགས་འདུག་མུ་མཐུད་ནས་ནི་ཚང་མ་ངེད་ཀྱི་འཚོ་བཞུགས་བྱེད་རོགས་གནང་། ཨ་ནི་དགའ་རྟགས་ཀྱི་མུ་མཐུད་རྒྱག་རོགས་གནང་། ཨ་ནི་ཚང་མ་ཡི་རྒྱབ་སྐྱོར་གང་ཐུབ་ཐུབ་ཨ་ནི་གནང་རོགས་ལན། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།